ཚང་མ་ལོ་ཨ་ནི་ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལན་ང་ཚོའི་བརྙན་ཐུང་འདི་ག་རེ་ག་ཆགས་ཡོད་ལབ་དུས་ཙམ་པ་ཡ་ཨ་ནི་ད་ལྟ་རྣམ་པ་ཚོས་ཀྱི་ངའི་གི་YouTube་གི་བརྙན་ཐུང་གི་ད་ལྟ་སྒོ་འཕར་ཡོད་རེད་བ། ཨེ་སི་ཅེ་རྣམ་པ་ཚོས་ཀྱི་ག་ལ་གང་འཚམ་མཁྱེན་བསྡད་ཡོད་རེད་བསམ་གྱི་འདུག་དེ་རིང་གི་ང་ཚོའི་གི་བརྙན་ཐུང་ཅིག་ཡོད་རེད་བ། དེ་ད་ལྟ་ཨ་ནི་ཨ་དུལ་སུ་བྷ་ཤི་ལབ་ཡ་གི་ཨ་ནི་ཕོ་གསར་ཅིག་ཡོད་བ་བྱས། ཁོ་རང་ལ་ཡ་ཨ་ནི་ཁོ་རང་གི་བཟའ་ཟླ་ལབ་ན་འགྲིག་འདུག་སྐྱེ་དམན་ལབ་ན་འགྲིག་འདུག་དེ་གིས་ཨ་ནི་ཁོ་རང་ལ་ཡ་ཨ་ནི་ཅིག་གི་ཁྲིམས་ཀྱི་ཨ་ནི་གནོན་ཤུགས་དང་ད་ག་ནང་བཞིན་དཔལ་འབྱོར་གྱི་གནོན་ཤུགས་དང་དེ་འདྲ་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་ཁོ་རང་ཅིག་ཐབས་ཤེས་གཞན་པ་མེད་བྱས་ཨ་ནི་རང་སྲོག་བཅད་དགོས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་རིང་གི་བརྙན་ཐུང་དེ་གནས་ཚུལ་དེ་ག་ཆགས་ཀྱི་འདུག་ད་དང་པོ་དེ་ལ་ཡ་ཨ་ནི་ཨ་དུལ་སུ་བྷ་ཤི་ཁོ་རང་གི་ཨ་ནི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདྲ་བོ་ཐུང་ཐུང་ཅིག་དེ་མ་རྣམ་པ་ཚོ་ལ་ཡ་ཅིག་བཤད་ན་བསམ་སོང་། ཨ་ནི་ཨ་དུལ་སུ་བྷ་ཤི་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གྲོངས་པའི་སྐབས་ལ་ཡ་ལོ་34་རེད་ཤག་རེད་བ། ཨ་ནི་ཁོ་རང་གི་ཨ་ནི་ཅིག་ནེ་ཊིབ་ལ་རེད་བ། ཕ་ཡུལ་ལབ་ན་འགྲིག་གི་འདུག་རེད་བ། དེ་ཨ་ནི་བི་ཧར་ནས་རེད་ཤག་རེད་བ། ཨ་ནི་ཁོ་རང་འདྲ་བོ་ཆ་བཞག་པ་ན་ཨ་ནི་ཁོ་རང་གི་ནང་མིའི་ནང་ལོགས་ནས་ད་ཅིག་སྤུན་ཀྱག་ནང་ནས་ད་སྤུན་ཀྱག་ཆེ་ཤོས་དེ་ཆགས་བསྡད་ཤག་རེད་བ། ཨ་ནི་ཨ་དུལ་འདྲ་བོ་ཆ་བཞག་པ་ན་ཁོ་རང་ད་ལྟ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་རྒྱལ་ས་སྦེང་ལོར་རེད་བ། དེ་ལ་ཡ་ཨ་ནི་གློག་ཀླད་དང་འབྲེལ་བའི་གི་ད་ལྟ་AI་ལབ་རེད་བ། རིག་ནུས་ཀྱི་སྒང་ལ་ཡ་ཨ་ནི་ཁོ་རང་ལས་ཀ་བྱེད་ཀྱི་ཡོད་བ་དེ་འདྲ་འདྲ་བོ་ཅིག་རེད་ཤག་ཁོ་རང་འདྲ་བོ་ཆ་བཞག་ན་ཁོ་རང་གི་ཨ་ནི་ཅིག་ནང་མི་ཨ་ནི་ཅིག་གསོ་སྐྱོང་བྱས་ན་རེད། ནང་བཞིན་ནང་མི་གི་ད་ཅིག་དཔལ་འབྱོར་གྱི་ཆ་ནས་ད་འགན་མང་ཆེ་ཅིག་ཡོད་རེད་བ། དེ་ཁོ་རང་གིས་འཁྱེར་གྱི་འདུག་བ། ད་ཁོ་རང་ལ་ནང་མི་ཡོད་བ་བྱས་ད་ནང་བཞིན་ལས་ཀ་ཨ་ནི་གླ་ཆ་ག་ལ་གང་འཚམ་ཡག་པོ་ཡོད་བ་གི་གནས་སྟངས་དེ་འདྲ་རེད་བ་ཅིག་རེད་བ། ཡིན་པ་ཡིན་ན་ལས་ད་ཁོ་རང་ལ་ཡ་ཨ་ནི་ཅིག་མི་ཚེ་གི་ད་རོགས་པ་ལབ་ན་འགྲིག་འདུག་དགའ་རོགས་ལབ་ན་འགྲིག་འདུག་རེད་བ། དེ་འདྲ་ཅིག་ཡོད་མེད་བ་དེ་འདྲ་རེད་ཤག་དེ་ཡིན་དུས་ཁོ་རང་གི་ཨ་ནི་ད་ལྟ་ཨ་ནི་Shaadi.com་ལབ་ཡ་གི་ཕོ་མོ་གཉིས་བར་ཨ་ནི་ཅིག་ཕན་ཚུན་ཅིག་ག་ཚོད་རེད་ངོ་ཤེས་འགྲིག་ཡ་དང་ཨ་ནི་མ་འོངས་པ་ཡ་ཆང་ས་གི་ཨ་ནི་སོ་སོ་གི་ད་གཏན་གྲོགས་ལབ་རེད་བ། དེ་འདྲས་འཚོལ་ཡ་གི་ད་དྲ་ཚིགས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། སྤྱིར་བཏང་ནས་Shaadi་ལབ་ཡ་དེ་རྒྱ་གར་གྱི་སྐད་ལ་ཡ་གཉེན་སྒྲིག་ཆང་ས་ལབ་ཡོད་རེད་བ། དེ་ལ་ཡ་ཁོ་རང་གི་ཨ་ནི་པར་དང་ཨ་ནི་ལོ་དང་ལས་ཀ་དང་དེ་ཚོ་ཚང་མ་ཡ་བླུགས་བྱས་རེད་བ། ཁོ་རང་གི་ད་ཁ་བྱང་དེ་འདྲ་འདྲ་བོ་ཅིག་བཟོས་ཤག་དེ་ནས་2018་ལོ་ལ་ཡ་ཨ་ནི་ཨ་དུལ་ཁོ་རང་ཨ་ནི་ད་ལྟ་Shaadi.com་ཡོད་རེད་བ། དེ་ལ་ཡ་ཨ་ནི་ནི་ཀི་ཏ་སིང་གྷ་ནི་ཡ་ལབ་ཡ་གི་བུ་མོ་ཅིག་འདུག་བ། ཨ་ནི་ཁོ་རང་ཨ་ནི་གཉེན་སྒྲིག་གི་ཨ་ནི་དྲ་ཚིགས་ཅིག་ཡོད་རེད་བ། དེའི་བརྒྱུད་བྱས་ཨ་ནི་ཁོ་རང་ནི་ཀི་ཏ་སིང་གྷ་ནི་ཡ་མཉམ་དུ་ཡ་ཨ་ནི་ཁ་ཐུག་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཨ་དུལ་ཁོ་རང་གི་ཨ་ནི་ནི་ཀི་ཏ་སིང་གྷ་ནི་ཡ་མོ་རང་གི་ད་རང་གཤིས་ལབ་ན་འགྲིག་གི་འདུག་རེད་བ། སྤྱོད་པ་ལབ་ན་འགྲིག་གི་འདུག་དེ་ཁོ་རང་གིས་ག་འདྲ་འདྲ་བོ་ཅིག་མཐོང་འདུག་ལབ་པ་ཡིན་ན། སྤྱིར་བཏང་ཨ་དུལ་ཁོ་རང་ཨ་ནི་སོ་སོ་ཅིག་ག་ཚོད་རེད་མི་མཉམ་དུ་ཡ་འབྲེལ་བ་དང་ད་ནང་བཞིན་མི་ལ་ཡ་ཨ་ནི་ཅིག་སྐད་ཆ་མང་པོ་བཤད་མཁན་འདྲ་བོ་དང་དེ་འདྲས་ཀྱི་ད་ཁོ་རང་གི་རང་གཤིས་དེ་འདྲ་འདྲ་བོ་ཅིག་རེད་འདུག་བ། ཡིན་པ་ཡིན་ན་ལས་ནི་ཀི་ཏ་སིང་གྷ་ནི་ཡ་འདྲ་བོ་ཆ་བཞག་པ་ཡིན་ན་དེ་ལས་ལྡོག་སྟེ་མོ་རང་ཨ་ནི་ཅིག་ཨ་དུལ་ལ་ཡ་སྐད་ཆ་མང་པོ་མ་བཤད་ཡ་བྱས། ག་དུས་ཡིན་པ་ཡིན་ན་ད་ཅིག་ཁུ་སིམ་བསྡད་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ཅིག་མོ་རང་ཨ་ནི་རང་གཤིས་ལབ་ན་འགྲིག་གི་འདུག་སྤྱོད་པ་དེ་འདྲ་འདྲ་བོ་ཅིག་ཡོད་ས་རེད། ཨ་དུལ་ཁོ་རང་གིས་ཨ་ནི་མོ་རང་གིས་ད་ལྟ་སྐད་ཆ་མང་པོ་མ་བཤད་ཡ་བྱས་ཨ་ནི་ཁུ་སིམ་བསྡད་ཡ་གི་ཨ་ནི་ཅིག་རང་གཤིས་ཅིག་ཡོད་རེད་བ། དེ་ལ་ཡ་ཁོ་རང་གིས་ག་རེ་བསམ་འདུག་ལབ་ན་ཨོ་ད་བུ་མོ་ལབ་ཡ་དེ་ཨ་ནི་ཅིག་ཉམ་ཆུང་ཨ་ནི་ཅིག་ཁུ་སིམ་པོ་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་བུ་མོ་ཡག་པོ་ཡོད་པ་དང་དེ་འདྲས་ཀྱི་ད་ཁོ་རང་གི་བསམ་བློ་དེ་འདྲ་ཅིག་རེད་ཤག་སྤྱིར་བཏང་དེ་རྒྱ་གར་གྱི་སྤྱི་ཚོགས་ཡིན་ན་རེད། ད་སྤྱི་ཚོགས་མང་ཆེ་ཡིན་ན་དེ་ལྟ་སྟངས་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཨ་དུལ་ཁོ་རང་ཨ་ནི་མོ་རང་ལ་ཡ་ཅིག་སྣང་བ་འགྲོ་ཐག་ཆོད་བྱས་ཨ་ནི་2019་ལོ་ལ་ཡ་ཨ་ནི་ཁོ་རང་གཉིས་ཆང་ས་རྒྱག་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་ད་2018་ལོ་ལ་ཁོ་རང་གཉིས་ཁ་ཐུག་དེ་ནས་2019་ལ་ཡ་ཨ་ནི་ཁོ་རང་གཉིས་ཆང་ས་རྒྱག་རེད་བ། ད་དེ་དེ་མགྱོགས་སེ་འདྲ་བོ་ཅིག་བྱུང་ཡོད་རེད་བ། ཡིན་པ་ཡིན་ན་ལས་ད་དེའི་རྒྱབ་ལོགས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ནི་ཀི་ཏ་ཡོད་རེད་བ། མོ་རང་གི་ཨ་ནི་པཱ་ལགས་སྙུང་བྱས་ཨ་ནི་ས་དེ་འདྲ་འདྲ་བོ་ཅིག་ཡོད་བ། དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ཡ་མོ་རང་གི་ཨ་ནི་ནང་མི་ཡོད་རེད་བ། དེ་ཚོའི་གི་ཨ་ནི་མོ་རང་ཅིག་པཱ་ལགས་ཁོ་རང་ཨ་ནི་གསོན་པོའི་རིང་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་ཁོ་རང་གི་བུ་མོ་ནི་ཀི་ཏ་སིང་གྷ་ནི་ཡ་ཨ་ནི་ཆང་ས་རྒྱབ་ཁྱོར་དེ་ཨ་ནི་ཁོ་རང་ཅིག་མཐོང་ཐུབ་ཡ་གི་ཨ་ནི་དེ་འདྲའི་གི་རེ་བ་འདྲ་བོ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་2019་ལོ་ལ་ཡ་ཨ་ནི་ཆང་ས་རྒྱག་དགོས་ཡ་གི་ད་གནས་སྟངས་དེ་འདྲ་ཞིག་བྱུང་ཤག་དེ་རྗེས་ལ་ཡ་ད་ཁོ་རང་གཉིས་ཆང་ས་རྒྱག་ཚར་བ། ཆང་ས་རྒྱག་ཚར་བའི་རྗེས་ལ་ཡ་ཨ་ནི་ཨ་དུལ་སུ་བྷ་ཤི་ཁོ་རང་གི་ཨ་ནི་ད་ཧ་ནི་མུན་ལབ་འདུག་བ། ཧ་ནི་མུན་ལབ་དུས་སྤྱིར་བཏང་ནམ་རྒྱུན་ཨ་ནི་ཅིག་ཕོ་མོ་གཉིས་ཨ་ནི་ཆང་ས་རྒྱག་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་གཉིས་གཅིག་པོ་བྱས་ཨ་ནི་ཅིག་ས་ཆ་དེ་འདྲ་ལ་ཡ་ཨ་ནི་ཅིག་འཆམ་འཆམ་འགྲོ་ཡ་འདྲ་བོ་དང་དེ་འདྲའི་གི་ད་འགྲོ་སྟངས་དེ་འདྲ་ཅིག་ཡོད་རེད། དེ་ལ་ཡ་ཁོ་རང་གི་ད་ཧ་ནི་མུན་ལབ་འདུག་བ། ཡིན་དུས་ཙམ་པ་ཡ་དེ་ནས་ཨ་དུལ་སུ་བྷ་ཤི་ཁོ་རང་གི་ཨ་ནི་ད་འཆར་གཞི་ག་སྒྲིག་འདུག་ལབ་ན་ཨ་ནི་ནི་ཀི་ཏ་དང་ཨ་ནི་ཨ་དུལ་ཁོ་རང་གཉིས་ཨ་ནི་ད་ལྟ་མོ་རི་ཤེས་ལབ་ཡ་གི་ད་གླིང་ཕྲན་ཅིག་འདུག་བ། ཨའི་ལེན་ཅིག་འདུག་བ། དེ་ལ་ཡ་ཨ་ནི་ཅིག་ཧ་ནི་མུན་རེད་བ། ཧ་ནི་མུན་ལ་ཡ་འགྲོ་ཡ་གི་ད་ཁོ་རང་གི་འཆར་གཞི་དེ་འདྲ་ཞིག་བསྒྲིགས་ཤག་རེད་བ། ད་ཁོ་རང་གཉིས་ཕ་གིར་སླེབས་དུས་ཙམ་པ་ཡ་ཨ་ནི་ནི་ཀི་ཏ་གིས་ཨ་ནི་ཨ་དུལ་ལ་ཡ་ཅིག་བཟའ་ཚང་གཉིས་དངོས་གནས་བྱས་ན་བཟའ་ཚང་གཉིས་ཆང་ས་རྒྱག་ཚར་ཟེར། ཨ་ནི་མོ་རང་གིས་ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད། དེ་ཅིག་འབྲེལ་བ་བྱེད་དགོས་ཡ་འདྲ་བོ་དང་སྐད་ཆ་བཤད་དགོས་ཡ་འདྲ་བོ་དང་ཨ་ནི་དེ་ཅིག་དགའ་བོ་བྱེད་དགོས་ཡ་གི་ད་རྣམ་པ་དང་རྣམ་འགྱུར་དེ་འདྲ་སྟོན་དགོས་རེད་བ། ཡིན་པ་ཡིན་ན་ལས་ཨ་ནི་ཨ་ཏུལ་ཁོ་རང་གིས་ག་རེ་ཚོར་འདུག་ལབ་ན་མོ་རང་གིས་ཁོ་ལ་ཡ་ཨ་ནི་སྐད་ཆ་མང་པོ་མ་བཤད་ཡ། ད་ནང་བཞིན་ཁོ་ལ་ཡ་འབྲེལ་བ་དེ་འདྲ་མ་བྱེད་ཡ། ཁོ་རང་ལ་ཡ་ཨ་ནི་དགའ་བའི་གི་ད་ཅིག་རྣམ་འགྱུར་ལབ་ན་འགྲིག་གི་འདུག་ཨ་ནི་དགའ་བའི་གི་ཨ་ནི་ཅིག་རྣམ་པ་དེ་འདྲ་སྟོན་དགོས་རེད་བ། ཡིན་པ་ཡིན་ན་ལས་ད་མོ་རང་གིས་ཨ་ནི་ཁོ་རང་ལ་ཡ་ད་འདོད་པ་མེད་པའི་གི་ད་ཅིག་ག་ཚོད་རེད། རྣམ་འགྱུར་འདྲ་བོ་དེ་འདྲ་འདྲ་བོ་ཅིག་སྟོན་པའི་གི་གནས་ཚུལ་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་དེ་ནས་ཨ་ཏུལ་ཁོ་རང་གིས་ཨ་ནི་ནི་ཀི་ཏ་ལ་ཡ་ཨ་ནི་ག་རེ་བྱས་སོང་ལབ་ནས་དེ་འདྲའི་གི་ད་དྲི་བ་དེ་འདྲ་ཡང་སེ་ཡང་སེ་བཏང་འདུག་ཨ་མ་དེ་ལ་ཡ་ཨ་ནི་ནི་ཀི་ཏ་གིས་ཁོ་རང་ལ་ག་རེ་ལབ་འདུག་ལབ་པ་ཡིན་ན། ཨ་ནི་ང་ཨ་ནི་ཅིག་ག་ཚོད་རེད་ཆང་ས་རྒྱག་ཡ་གི་འདོད་པ་མེད། ཡིན་པ་ཡིན་ན་ལས་ད་ནང་མི་གིས་ཨ་ནི་ཅིག་པཱ་ལགས་གྲོངས་རོགས་ཡོད་དུས་ཙམ་པ་ཡ་ཨ་ནི་པཱ་ལགས་མ་གྲོངས་གོང་ནས་ང་ཆང་ས་རྒྱག་རྒྱུ་དེ་འདྲའི་རྣམ་པ་ཅིག་མཐོང་ཡ་གི་ཆེད་དུ་ཡ་ཨ་ནི་ནང་མི་གིས་ང་ལ་ཡ་ཨ་ནི་གནོན་ཤུགས་དང་དེ་འདྲའི་གི་རྐྱེན་པས་ཀྱི་ཨ་ནི་ཆང་ས་མ་རྒྱག་རང་རྒྱག་ཁེལ་སོང་ལབ་ནས་དེ་འདྲའི་གི་ད་མོ་རང་གིས་ཨ་ཏུལ་ལ་ཡ་ལབ་པའི་གི་གནས་སྟངས་དེ་འདྲ་བྱུང་ཤག་དེ་འདྲའི་ལབ་དུས་ཙམ་པ་ཡ་ཨ་ནི་ཨ་ཏུལ་ཨ་ནི་ཁོ་རང་ཅིག་ཧང་སང་ཡ་འདྲ་བོ་དང་ཨ་ནི་སེམས་ཕམ་དགོས་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་ཤག་ཁོ་རང་གིས་ནི་ཨ་ཏུལ་གདམ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ཨ་ཏུལ་འདྲ་བོ་ཆ་བཞག་ན་ཨ་ནི་ཅིག་ལས་ཀ་བརྟན་པོ་ཅིག་ཡོད་པ་བྱས། གླ་ཆ་གང་ལ་གང་འཚམ་ཡོད་པ་བྱས། ཨ་ནི་མི་ཡིན་པ་ཡིན་ན་ལས་ད་མི་ཡག་པོ་ལབ་དགོས་རེད་བ། ད་མི་བཟང་པོ་ལབ་དགོས་རེད་བ། དེ་འདྲ་འདྲ་བོ་ཅིག་ལ་མཐོང་གི་ཡོད་རེད་བ། དེ་འདྲ་ཡོད་དུས་ཙམ་པ་ཡ་ཨ་ནི་འདི་སྒང་ལ་ཡ་ཕྱོགས་གཅིག་ནས་མོ་རང་ལ་ཡ་ད་ནང་མི་གི་གནོན་ཤུགས་དང་དེ་འདྲ་སླེབས་ཡོད་དུས་ཙམ་པ་ཡ། ད་མོ་རང་ཆང་ས་རྒྱག་ནི་རྒྱག་དགོས་རེད་བ། ད་རྒྱག་པ་ཡིན་ན་དེ་ནི་མི་བརྟན་པོ་འདྲ་བོ་ཅིག་དེ་འདྲ་ཅིག་རྒྱག་དགོས་རེད་བ། ད་ནང་བཞིན་མོ་རང་ཨ་ནི་འདོད་པ་མེད་བཞིན་དུ་རྒྱག་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲ་ཅིག་ཡིན་དུས་ཙམ་པ་ཡ་ཨ་ནི་ཨ་ཏུལ་ཁོ་རང་ཨ་ནི་མི་ཨ་ནི་ད་དེ་ནང་ནས་ཨ་ནི་ཅིག་ག་ཚོད་མོ་རང་གི་ད་མགོ་སྐོར་བཏང་ཡ་ལབ་ན་འགྲིག་གི་འདུག་རེད་བ། མོ་རང་གི་ཨ་ནི་ད་མི་རན་ཤོས་འདྲ་བོ་ཅིག་རེད་བ། དེ་ཨ་ཏུལ་མཐོང་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་གོང་དུ་ཨ་ནི་ཁོ་རང་གཉིས་ད་ཧ་ནི་མུན་ལ་འགྲོ་དེ་འདྲ་བྱས་རེད་བ། ཨ་ནི་ཧ་ནི་མུན་ལ་འགྲོ་དེ་འདྲ་བྱས་ཨ་ནི་ཨ་ཏུལ་གྱིས་ད་ཁོ་རང་གི་ཨམ་ཅོག་ལ་ཡ་ཨ་ནི་སྙན་པོ་མེད་པའི་གི་ད་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཁོ་རང་གིས་གོ་རེད་བ། ད་ཁོ་རང་ཨ་ནི་དངོས་གནས་བྱས་ན་ད་ཅིག་སེམས་ཤུགས་འདྲ་བོ་ཆག་ད་མོ་རང་ལ་ཁ་ཁ་བྱེད་དགོས་ཡ་གི་ད་དེ་འདྲ་འདྲ་བོ་ཅིག་རེད། དེ་ཡིན་པ་ཡིན་ན་ལས་ཁོ་རང་གི་སེམས་ཤུགས་མ་ཆག་བྱས། ཨ་ནི་སེམས་ནང་ལོགས་ལ་ཡ་ཨོ་ད་ནི་ཀི་ཏ་ཨ་ནི་ང་ལ་ཡ་འདོད་པ་མེད་པ་དགའ་གི་མེད་པ་དེ་འདྲ་འདྲ་བོ་ཅིག་རེད་འདོད་དེ་ཡིན་པ་ཡིན་ན་ལས་ད་ང་གཉིས་ཆང་ས་ནི་རྒྱག་ཚར་རེད། ཨ་ནི་ད་མུ་མཐུད་ནས་ཨ་ནི་འདུག་བྱས་ནས་ཨ་ནི་ང་རང་གིས་གང་ཐུབ་ཐུབ་བྱས་པ་ཡིན་ན་དེ་ནི་ཅིག་དུས་ཚོད་ཀྱིས་ཨ་ནི་ཅིག་ང་རང་གཉིས་ཀྱི་ཨ་ནི་ད་ཅིག་འབྲེལ་བ་ལབ་ན་འགྲིག་གི་འདུག་དེ་ཨ་ནི་དེ་ཅིག་ཡང་ཡར་རྒྱས་འགྲོ་མི་ཡོང་ཨ་བསམ་ནས་དེ་འདྲའི་གི་ད་རེ་བ་དེ་འདྲ་ཞིག་རྒྱག་ཤག་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་རང་ཨ་ནི་མོ་རི་ཤིས་ཀྱི་གླིང་ཕྲན་ཅིག་ཡོད་རེད་བ། དེ་ལ་ཧ་ནི་མུན་བཏང་བྱས་ཨ་ནི་ཁོ་རང་གཉིས་ཚུར་ཨ་ནི་རྒྱ་གར་སླེབས་པའི་རྗེས་ལ་ཡ་ཨ་ནི་ཁོ་རང་ངོས་ནས་ཨ་ནི་རང་ལ་ཡ་ཨ་ནི་ཅིག་དེ་སྔོན་ལས་ལྷག་ཨ་ནི་ཅིག་གཅེས་སྐྱོང་བྱས་ཡ་ནི་རེད། ཨ་ནི་བདག་སྐྱོང་བྱས་ཡ་ནི་རེད། དེ་འདྲའི་གི་ཨ་ནི་ཁོ་རང་གིས་ད་བརྩེ་བ་སྟོན་བྱས་ཨ་ནི་ཁོ་རང་ཕར་སྣང་བ་འགྲོ་བ་ནང་བཞིན་ཨ་ནི་ཚུར་སྣང་བ་འགྲོ་ཡ་གི་ཨ་ནི་ཐབས་ཤེས་བྱས་བྱས་ཨ་ནི་ཁོ་རང་ལ་ཡ་ཨ་ནི་གང་ཐུབ་ཐུབ་བྱས་ཡ་གི་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ཁོ་རང་གིས་ཨ་ནི་མོ་རང་ལ་ཡ་དེ་འདྲའི་གི་གཅེས་སྐྱོང་བྱས་ཡག་པོ་བྱས་དེ་འདྲའི་བྱེད་དུས་ཙམ་པ་ཡ་མོ་རང་ཡིན་ན་ཡ་ཨ་ནི་ག་ལེ་ག་ལེ་ཨ་ནི་ཁོ་ལ་ཡ་ཨ་ནི་བརྩེ་བ་ལས་འགྲོ་དང་དེ་འདྲའི་གི་དང་དེ་འདྲའི་བྱུང་བྱས་ཨ་ནི་མཐའ་མ་དེ་ལ་ཡ་ནི་ཀི་ཏ་མོ་རང་ལ་ཡ་ཨ་ནི་ངས་ཁོ་ར་རེད་བ་སྤུ་གུ་སྐྱེ་ཡོད་པ་དེ་འདྲ་ཆགས་ཤག་དེའི་སྐབས་དུ་བ་ལ་ཡ་ཨ་ནི་ནི་ཀི་ཏ་མོ་རང་ཨ་ནི་མོ་རང་གི་ད་ལས་ཀ་བྱེད་སའི་ལས་ཁུངས་ཡོད་རེད་བ། དེ་ནས་ཨ་ནི་ལས་ཁུངས་ཀྱི་སྒྲིག་གཞི་དང་དེ་འདྲ་ལ་རྐྱེན་པས་ཀྱི་ཨ་ནི་མོ་རང་གི་ད་ལས་ཀ་བྱེད་སའི་ལས་ཁུངས་ཡོད་རེད་བ། དེ་ནས་མོ་རང་ཨ་ནི་ཕུད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་དེ་ཡིན་དུས་ཙམ་པ་ད་མོ་རང་ལས་ཀ་མེད་དུས་ཙམ་པ་མོ་རང་གི་དུས་ཚོད་མང་ཆེ་འགྲོ་དེ་ཨ་ནི་སའུཐ་ཀོ་རི་ཡ་གི་ད་ལྟད་མོ་ད་ལྟ་ལྷོ་ཀོ་རི་ཡ་གི་བརྩེ་དུང་དང་འབྲེལ་བའི་གི་དེ་འདྲའི་ལྟད་མོ་དེ་འདྲའི་མོ་རང་མང་པོ་ལྟ་གི་འདུག་བ། ད་དེ་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ད་མོ་རང་ཀོ་རི་ཡ་གི་ལྟད་མོ་མང་པོ་ལྟ་དེ་འདྲ་བྱེད་དུས་ཙམ་པ་ཡ་དེ་ནང་ལོགས་ལ་ཡ་ཨ་ནི་བད་ཁོ་རང་ཤུགས་ཆེ་ཨ་ནི་འཁྲུལ་སྣང་དང་དེ་འདྲའི་གི་ཨ་ནི་ཨ་ཏུལ་ལ་ཡ་ཨ་ནི་ཁྱེད་རང་ཨ་ནི་ཀོ་རི་ཡ་གི་བུ་དེ་ཚོའི་གི་བྱེད་སྟངས་ནང་བཞིན་བྱེད་དང་ལབ་ནས་དེ་འདྲའི་གི་ད་མོ་ཁོ་རང་ལ་ལབ་པའི་གི་ཡང་གནས་ཚུལ་དེ་འདྲ་འདུག་ད་མོ་རང་ལས་ཀ་མེད་དུས་ཙམ་པ་ཡ་ཨ་ནི་ནང་ལ་ལྟད་མོ་ལྟ་དེ་འདྲ་བྱེད་དུས་ཨ་ནི་འདི་ག་ལ་སྤུ་གུ་ད་ངས་ཆགས་ཡོད་རེད་བ། སྤུ་གུ་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ནི་ཨ་ཏུལ་ཁོ་རང་གིས་ཨ་ནི་མོ་རང་ལ་ཡ་དཀའ་ངལ་མ་འཕྲད་ཡ་ཆེད་དུ་ནང་ལ་ཡ་མོ་རང་ལ་ཡ་ཨ་ནི་ཁ་ལག་བཟོ་མཁན་ཅིག་དང་ཨ་ནི་གཡོག་མོ་ཅིག་དེ་འདྲའི་གླ་བ་དེ་འདྲ་བྱུང་ཤག་ད་ནང་བཞིན་ཨ་ཏུལ་ཁོ་རང་གི་ཨ་ནི་ཨ་མ་ཡོད་རེད་བ། ཨ་མ་ཡིན་གཅིག་ནས་ཨ་ནི་ཚུར་སྦེང་ལོར་སྐད་བཏང་བྱས་ཨ་ནི་ད་ལྟ་ནི་ཀི་ཏ་ཡོད་རེད་བ། མོ་རང་ལ་ཡ་ཨ་ནི་ལྟ་རྟོག་བྱས་རོགས་དེ་འདྲས་བྱས་ཤག་ད་དེ་དུས་ཚོད་དེ་ཨ་ནི་ཏོག་དབྱིབས་གཉན་རིམས་ཤུགས་ཆེན་པོ་ཆགས་པའི་གི་ད་དུས་ཚོད་དེ་འདྲ་ཅིག་ལ་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་དེའི་སྐབས་སུ་ཡ་ཨ་ནི་ནི་ཀི་ཏ་མོ་རང་ལས་ཀ་ཡོད་མ་རེད་བ། ལས་ཀ་མེད་དུས་ཙམ་པ་ཡ་ཨ་ནི་ཨ་ཏུལ་ཁོ་རང་གིས་ཨ་ནི་མོ་རང་ལ་ཡ་ལས་ཀ་དང་འབྲེལ་བའི་གི་ཨ་ནི་སློབ་ཚན་དེ་འདྲས་མོ་རང་ལ་ཁྲིད་ཡ་རོགས་དང་དེ་འདྲའི་གནས་སྟངས་དེ་འདྲས་བྱུང་ཤག་ད་ནང་བཞིན་ཁོ་རང་གིས་ཨ་ནི་ཀམ་པ་ནི་དེ་འདྲས་མང་པོ་ནང་ལོགས་ལ་ཡ་མོ་རང་ལ་ཡ་ཨ་ནི་ལས་ཀ་འཚོལ་རོགས་དང་དེ་འདྲས་ཀྱི་མོ་རང་ཁོ་རང་གིས་ད་དཀའ་ལས་མང་པོ་བརྒྱབ་ཤག་དེ་འདྲས་བྱས་བྱས་ནི་མཐའ་མ་དེ་ལ་ཡ་ཨ་ནི་མོ་རང་ལ་ཡ་ལས་ཀ་ཅིག་རག་པ་དེ་འདྲའི་གནས་སྟངས་དེ་འདྲས་བྱུང་ཤག་ད་ལས་ཀ་རག་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་དངོས་གནས་བྱས་ན་གནས་སྟངས་ཡག་འགྲོ་དགོས་ཡ་ཅིག་རེད་བ། ཡིན་པ་ཡིན་ན་ལས་གནས་སྟངས་དཔེ་སྡུག་ཅག་ཆགས་བྱས་རེད་བ། མོ་རང་གིས་ཅིག་ཁོ་རང་ལ་ཡ་ཨ་ནི་རྣམ་འགྱུར་སྟོན་སྟངས་རེད། ཨ་ནི་ཀུན་སྤྱོད་ཡིན་ན་རེད། དེ་ཚོ་དཔེ་ཁོ་ར་ད་མར་རྒྱས་འགྲོ་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་མཐའ་མ་དེ་ལ་ཡ་2021ལོ་ལ་ཡ་ཁོ་རང་གཉིས་བར་ལ་ཡ་ཨ་ནི་ཕྲུ་གུ་བུ་གཅིག་སྐྱེས་འདུག་བ། ད་སྤུ་གུ་འདུག་སྐྱེ་བ་དང་ཡ་ཨ་ནི་ཨ་ཏུལ་ཁོ་རང་གི་སེམས་ནང་ལོགས་ལ་ཨོ་ད་ང་གཉིས་ཆང་ས་བརྒྱབ་དེ་ནི་སྤུ་གུ་སྐྱེ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་གི་ཨོ་ད་ང་གཉིས་མི་ཚེ་བརྟན་པོ་ཆགས་ཡོད་རེད། ཁོ་རང་གཉིས་ཨ་ནི་དཔེ་སྐྱིད་པོ་ཡོང་གི་རེད་བསམ་ཡ་ཅིག་ཡོད་རེད་བ། ཁོ་རང་གི་ད་བསམ་བློ་དེ་འདྲ་ཞིག་འཁོར་ཤག་ཡིན་པ་ཡིན་ན་ལས་དེ་ལས་ལྡོག་སྟེ་ཨ་ནི་མོ་རང་ཨ་ནི་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡ་མོ་རང་གི་ད་ཅིག་བསམ་བློ་བཏང་སྟངས་ཡིན་ན་འདྲ་འདུག་མོ་རང་གི་ཀུན་སྤྱོད་ཡིན་ན་འདྲ་འདུག་རེད་བ། ལས་ཀ་བྱེད་སྟངས་ཡིན་ན་འདྲ་འདུག་སྔ་མ་ལས་བད་ཁོ་ར་སྡུག་རུ་འགྲོ་ཡ་འདྲ་བོ་དང་དེ་འདྲས་ཀྱི་རྣམ་པ་དེ་འདྲས་མཐོང་ཤག་ད་ནང་བཞིན་མོ་རང་གིས་ཨ་ནི་ད་ལྟ་སྤུ་གུ་ལ་གཅེས་སྐྱོང་བྱས་དང་སྤུ་གུ་བདག་སྐྱོང་བྱས་འབྱོར་བ་དེ་ལ་ཡ་འདོད་པ་མེད་པའི་རྣམ་འགྱུར་སྟོན་ཡ་དང་ཨ་ཏུལ་ལ་ཡ་ཨ་ནི་ཅིག་བརྩེ་བ་དང་ཨ་ནི་ཅིག་གཅེས་སྐྱོང་བྱས་འདྲ་བོ་དང་དེ་འདྲས་ཀྱི་ད་ཅིག་རྣམ་པ་དེ་འདྲས་མེད་པ་གི་ད་གནས་སྟངས་དེ་འདྲས་འདྲ་བོ་ཅིག་ཆགས་ཤག་ད་ནང་བཞིན་ཨ་ནི་ནི་ཀི་ཏ་མོ་རང་གིས་ཨ་ནི་ད་ཚོང་འདྲ་བོ་དེ་འདྲས་འགོ་བཙུགས་ཡ་ཡིན་ལབ་ནས་དེ་ཨ་ཏུལ་ལ་ཡ་ཨ་ནི་དངུལ་དེ་འདྲས་ད་སློང་ཡ་དེ་འདྲས་འགོ་བཙུགས་ཤག་རེད་བ། ད་ནི་དངུལ་དེ་ཚོ་ཨ་ནི་ཅིག་འབོར་དེ་ཚོ་དཔེ་ཆེན་པོ་རེད་འདུག་བ། ཡིན་པ་ཡིན་ན་ད་ཨ་ཏུལ་གྱིས་ཨ་ནི་ཅིག་ག་སོ་རེད། ནི་ཀི་ཏ་ཁོ་རང་གི་བཟའ་ཟླ་ཡིན་དུས་ཙམ་པ་ཡ་རང་གིས་ཨ་ནི་མོ་རང་ལ་དངུལ་དེ་ཚོ་སྤྲད་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་དུས་ཚོད་གཅིག་ལ་ཡ་ནི་ཀི་ཏ་མོ་རང་དེ་ཅིག་ན་བའི་གི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་ལ་ཡ་ཨ་ནི་ལྟ་རྟོག་བྱེད་མཁན་ཨ་ནི་ནི་ཀི་ཏ་མོ་རང་གི་ཨ་མ་ནི་ཤ་ཨ་ནི་ཚུར་སྦེང་ལོར་ལ་སླེབས་འདུག་བ། ད་མོ་རང་ཨ་ནི་ཨ་ཏུལ་དང་ནི་ཀི་ཏ་ཁོ་རང་གཉིས་ནང་ལ་བསྡད་དུས་ཙམ་པ་ཡ་ག་དུས་ཡིན་པ་ཡིན་ན་ལས་ནི་ཀི་ཏ་གི་ཨ་ནི་ཨ་མ་ནི་ཤ་གི་ཨ་ནི་ཁོ་རང་ཚོ་ཨ་ནི་ད་ལྟ་ཇོན་པུར་ལབ་ཡ་གི་ས་ཆ་ཞིག་འདུག་བ། དེ་ལ་ཡ་ཨ་ནི་ཅིག་ཁང་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཉོ་ཡ་གི་འཆར་གཞི་འདུག་བ། དེ་ཡིན་དུས་ཙམ་པ་དེ་ལ་ཡ་ཨ་ནི་འབུམ་50་ཚར་ཞིག་དགོས་ཡོད་དུས་ཙམ་པ་དེ་ཨ་ནི་ཨ་ཏུལ་ལ་ཡ་ག་དུས་ཡིན་པ་ཡིན་ན་ལས་ཨ་ནི་འབུམ་50་དེ་འདྲ་ཞིག་དགོས་འདུག་དེ་འདྲ་ཞིག་དགོས་འདུག་ལབ་ནས་ད་ཁོ་རང་ལ་ཡ་ག་དུས་ཡིན་ན་ད་གནོན་ཤུགས་སྤྲད་བསྡད་ཀྱི་འདུག་བ། ཡིན་པ་ཡིན་ན་ལས་ཁོ་རང་གི་བཟའ་ཟླའི་ཨ་མ་ནི་ཤ་ལ་ཡ་ཨ་ནི་ངེད་ཀྱིས་ཨ་ནི་དེ་སྔོན་ཨ་ནི་ད་འབུམ་16་ལྷག་ཙམ་ཅིག་ཨ་ནི་སྤྲད་ཚར་ཡིན། དེ་ཡིན་དུས་ཙམ་པ་ལས་ལྷག་ཅིག་སྤྲད་ཡ་མི་འདུག་ལན་དེ་འདྲ་རྒྱག་འདུག་བ། རྒྱུ་མཚན་འདི་ལ་བརྟེན་ནས་ནི་ཀི་ཏ་དང་ཨ་ནི་ཨ་ཏུལ་གཉིས་ག་དུས་ཡིན་པ་ཡིན་ན་ལས་ད་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་བྱས་ག་དུས་ཡིན་ན་འཁྲུག་རྩོད་འདྲ་བོ་དང་རྙོག་དྲ་འདྲ་བོ་ཅིག་བྱུང་བསྡད་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་2021་སྤྱི་ཟླ་5་པའི་གི་ཨ་ནི་ཚེས་17་འདྲ་བོ་ཅིག་ལ་ཡ་ཨ་ནི་ནི་ཀི་ཏ་མོ་རང་ཨ་ནི་ཨ་ཏུལ་གྱི་ནང་ད་ལྟ་སྦེང་ལོར་ཡོད་པའི་གི་ད་ནང་འབྱོར་བ། དེ་ནས་མར་ཅ་ལག་ཚང་མ་འཁྱེར་བྱས་ཨ་ནི་ད་ནང་བཞིན་ཁོ་རང་གཉིས་ཀྱི་བུ་ཡོད་རེད་བ། དེ་ཨ་ནི་ཁྲིད་བྱས་ཕར་ཨ་ནི་ཕར་ལྡི་ལི་ལ་ཡ་འགྲོ་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་མོ་རང་གི་ད་ནང་མི་འབྱོར་བ་འདི་ཨ་ནི་ད་ལྟ་ཇོན་པུར་ལ་འབྱོར་བ་དེ་ལ་ཡ་ཨ་ནི་བསྡད་ཀྱི་ཡོད་གནས་སྟངས་དེ་འདྲ་རེད་ཤག་ད་དེ་གི་ཨ་ནི་ཅིག་ག་སོ་རེད། ཨ་ཏུལ་ལ་ཡ་ད་སེམས་ཀྱི་དཀའ་ངལ་མང་པོ་སྤྲད་ཤག་གང་ཡིན་ཟེར་ན་དང་པོ་ཉིད་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་བཟའ་ཟླའི་གི་དངུལ་དེ་འདྲ་མང་པོ་སློང་གི་ཡོད་རེད། དེ་རྗེས་ལ་ཡ་ཨ་ནི་བཟའ་ཟླའི་ཨ་མའི་གི་དངུལ་དེ་འདྲ་སློང་དེ་འདྲ་བྱེད་ཀྱི་ཡོད་རེད། དེ་རྗེས་ལ་ཡ་ཨ་ནི་བཟའ་ཟླ་ཨ་ནི་ཅིག་ག་སོ་རེད། ཁོ་རང་གི་ནང་ནས་སྤུ་གུ་ཁྲིད་བྱས་ཕར་འགྲོ་དུས་ཙམ་པ་ཡ་ཨ་ནི་ཁོ་རང་གི་སྤུ་གུ་མཉམ་དུ་བསྡད་ཡ་གི་ཨ་ནི་ཅིག་ག་སོ་རེད། དེ་འདྲའི་གོ་སྐབས་མེད་པ། ཁོ་རང་གཅིག་པོ་བྱས་ཨ་ནི་སྦེང་ལོར་ལ་ཡ་ཨ་ནི་ནང་ལ་ལས་དགོས་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་2024་ལོ་ལ་ཡ་ཨ་ནི་ནི་ཀི་ཏ་གི་ཨ་ནི་ཨ་ཏུལ་ལ་ཡ་ཨ་ནི་ཅིག་ནག་ཉེས་དེ་འདྲའི་ཁ་ཤས་ཤིག་བཙུགས་ཤག་རེད་བ། ཨ་ཏུལ་ཨ་ནི་ཅིག་ཁྲིམས་ལ་གཏུགས་བྱས་ཨ་ནི་ཁོ་རང་གཉིས་བར་ལ་ཡ་ད་ཁ་མཆུ་ལས་ཡ་ཅིག་རེད་བ། གནས་སྟངས་དེ་འདྲ་བྱུང་ཤག་ད་མོ་རང་གིས་ཨ་ནི་ཁོ་རང་ལ་ཡ་ད་བསྙོན་འཛུགས་བྱས་ཡ་ཅིག་རེད་བ། ཁྲིམས་གཏུགས་ཡ་ཅིག་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ཌའོ་རི་ཧེ་རེ་སི་མེན་ཊི་ལབ་ཀྱི་འདུག་བ། ཌའོ་རི་ལབ་དུས་ཙམ་པ་ང་ཚོ་གི་བོད་སྐད་ཐོག་ལ་བག་ཚོང་ལབ་ཀྱི་རེད་བ། ད་དེ་ཨ་ནི་ཅིག་ག་སོ་རེད། མོ་རང་ཨ་ནི་སྐྱེ་དམན་ཡིན་དུས་སྐྱེ་དམན་ཨ་ནི་ཅིག་རྒྱ་གར་ནང་ལ་ཡ་སྐྱེ་དམན་ཨ་ནི་ཁྱོ་ག་ལ་ཆང་ས་བརྒྱབ་བྱེད་དུས་ཁྱོ་ག་གི་ནང་མི་ལ་ཡ་ད་དངུལ་དང་ད་ནང་བཞིན་རྒྱུ་ནོར་དང་དེ་འདྲའི་འབོར་ཆེན་པོ་དེ་འདྲའི་རེད་བ། མོ་ཊ་ཁང་པ་ཨ་ནི་ཅིག་རྒྱན་ཆ་རོ་དང་དེ་འདྲའི་སྤྲད་དགོས་ཡ་གི་དེ་འདྲའི་གི་ད་ལུགས་སྲོལ་རོ་གནའ་སྔ་མོ་དེ་ཡོད་དེ་རེད་བ། དེ་གི་ཨ་ནི་ཅིག་གནོན་ཤུགས་ལབ་ན་འགྲིག་གི་འདུག་རེད་བ། ཨ་ནི་བག་ཚོང་གི་ད་གནོན་ཤུགས་དེ་འདྲ་འགྲིག་གི་ཡོད་བ། ད་ནང་བཞིན་ཨན་ནེ་ཅུ་རལ་སེག་སི་ལབ་ནས་རེད་བ། རྒྱུན་ལྡན་མ་ཡིན་པའི་ད་ཅིག་འཁྲིག་སྤྱོད་ཀྱི་རང་བཞིན་དེ་འདྲས་བྱེད་ཀྱི་ཡོད། ད་ནང་བཞིན་སེམས་ཀྱི་དཀའ་ངལ་སྤྲད་ཀྱི་ཡོད། ད་ནང་བཞིན་མོ་རང་ལ་ཡ་གཅར་རྡུང་བྱེད་ཀྱི་ཡོད་ལ་སོགས་པའི་ད་དེ་འདྲས་ཀྱི་ད་འཛུགས་ལབ་ན་འགྲིག་གི་འདུག་ཁྲིམས་ལ་གཏུག་ཡ་ཅིག་རེད་བ། དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ད་སྤྱིར་བཏང་ཨ་ཏུལ་འདྲ་བོ་ཆ་བཞག་ན་སྦེང་ལོར་བསྡད་ཀྱི་ཡོད་རེད་བ། ནི་ཀི་ཏ་འདྲ་བོ་ཆ་བཞག་ན་མོ་རང་གི་ནང་མི་ཨ་ནི་ད་ལྟ་ཇོན་པུར་ལ་ཡ་དེ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་མོ་རང་གི་ད་ཁྲིམས་གཏུག་ཡ་ཅིག་རེད་བ། ཁྲིམས་ཁང་འདི་ཨ་ནི་ཇོན་པུར་ལ་འདུག་བ། དེ་ཡིན་དུས་ད་མོ་རང་གི་གོང་གི་ཨ་ནི་ཅིག་བསྙོན་འཛུགས་འདི་འདྲ་མང་པོ་ཅིག་ཨ་ནི་ཨ་ཏུལ་ལ་བྱས་ཡོད་དུས་ཙམ་པ་ཡ་ཨ་ནི་ཨ་ཏུལ་ཨ་ནི་ཇོན་པུར་གྱི་ད་ཅིག་ཁྲིམས་ཁང་ལ་ཡ་སྦེང་ལོར་ནས་ཇོན་པུར་ལ་ཡ་ཨ་ནི་ཅིག་ཡང་སེ་ཡང་སེ་འགྲོ་དགོས་ཡ་འདྲ་བོ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་ཤག་ད་ནང་བཞིན་ཨ་ནི་ནི་ཀི་ཏ་གིས་བསྙོན་འཛུགས་བྱས་ཡ་ཅིག་རེད་བ། དེ་ཨ་ནི་ཁོ་རང་གཅིག་པོ་ལ་བྱས་མི་འདུག་ཁོ་རང་གི་ནང་མི་དེ་ཚོ་ལ་ཡིན་པ་ནས་ལས་ཨ་ནི་དེ་འདྲས་ཀྱི་ད་གནོན་ཤུགས་དང་གཅར་རྡུང་དང་དེ་འདྲས་ཀྱི་དཀའ་ངལ་སྤྲད་ཀྱི་འདུག་ལབ་ནས་ཨ་ནི་ཁོ་རང་ཨ་ཏུལ་མ་ཟད་ཨ་ནི་ཨ་ཏུལ་གྱི་ནང་མི་དེ་ཚོ་ལ་ཡིན་པ་ནས་ལས་ཨ་ནི་ཁྲིམས་ལ་གཏུག་དེ་འདྲས་བྱས་དུས་ཙམ་པ་ཡ་ནང་མི་ཡིན་པ་ནས་ལས་ཨ་ནི་ཅིག་མཚམས་མཚམས་ཕར་ཇོན་པུར་ལ་ཡ་ཨ་ནི་ཡང་སེ་ཡང་སེ་ཨ་ནི་ཁྲིམས་ཁང་ལ་འགྲོ་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་དེ་འདྲས་བྱུང་ཤག་ད་ཨ་ཏུལ་འདྲ་བོ་ཆ་བཞག་པ་ན་དེ་ནས་སྦེང་ལོར་ནས་ཕར་ཇོན་པུར་ལ་ཡང་སེ་ཡང་སེ་འགྲོ་དགོས་དུས་ཙམ་པ་ཡ་ད་གནམ་གྲུ་གོང་ཆེན་པོ་རེད། ད་ནང་བཞིན་ཨ་ནི་ཅིག་ཕ་ནས་ལས་ཀ་ནས་དགོངས་པ་ཞུས་དེ་འདྲས་བྱེད་དགོས་རེད། མཚམས་མཚམས་ཕ་གིར་ཅིག་ག་སོ་རེད། ཁྲིམས་ཁང་འགྲོ་དེ་འདྲས་བྱེད་དུས་ཙམ་པ་ཡ་ད་ང་ཚོ་ནམ་རྒྱུན་ཁྲིམས་ཁང་འགྲོ་དུས་ཡང་སེ་ཡང་སེ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་རེད་བ། མཚམས་མཚམས་ཁྲིམས་ཁང་ནང་ལོགས་ལ་ཡ་གདོང་འདྲ་བོ་ཅིག་སྟོན་བྱས་ནི་ཡང་མར་སླེབས་དགོས་ཡ་འདྲ་བོ་དང་དེ་ནས་ཡང་ཁྲིམས་ཁང་ནང་ལོགས་ལ་མང་པོ་སྒུག་བསྡད་དགོས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དེའི་གི་ཨ་ནི་ཅིག་དུས་ཚོད་མང་པོ་འཕྲོ་བརླག་འགྲོ་ཡ་དང་ད་ནང་བཞིན་དངུལ་མང་པོ་འཕྲོ་བརླག་འགྲོ་ཡ་འདྲ་བོ་དང་ཨ་ནི་ཅིག་སེམས་ཀྱི་དཀའ་ངལ་འདྲ་བོ་དང་དེ་འདྲའི་མང་པོ་ཡོད་དུས་ཙམ་པ་ཡ་དེ་ནི་ཨ་ཏུལ་གྱིས་ཨ་ནི་ནི་ཀི་ཏ་ལ་ཡ་ཨ་ནི་ཁྲིམས་ཁང་གི་ཕྱི་ལོགས་ ལ་ཡ་ཨ་ནི་ནང་ཁུལ་ཅིག་གྲོས་བསྡུར་འདྲ་བྱས་དེ་འདྲ་བྱས་བྱས་ཨ་ནི་ཅིག་དཀའ་ངལ་འདྲ་ཅིག་སེལ་ཡ་གི་དེ་འདྲས་ཀྱི་ད་ཅིག་རེ་བ་དེ་འདྲ་འདྲ་ཞིག་རྒྱག་ཤག་སྐབས་དེ་དུས་མོ་རང་གིས་ཨ་ནི་གལ་སྲིད་དེ་འདྲས་ཅིག་བྱེད་དགོས་ཡོད་ན་ཨ་ནི་ཨ་ཏུལ་གྱིས་མོ་རང་ལ་ཡ་ཨ་ནི་རྒྱ་གར་སྒོར་མོ་ཀ་རོར་1་དེ་འདྲས་ཅིག་དགོས་ཡ་གི་ཨ་ནི་ཁོ་རང་ལ་ཡ་ཨ་ནི་ལན་འདེབས་དེ་འདྲས་བྱས་ཤག་དེ་རྗེས་ལ་ཡ་ཨ་ནི་ཀ་རོར་1་དེ་ཨ་ནི་ག་ལེ་ག་ལེ་ཨ་ནི་ཀ་རོར་3་ལ་གྱུར་འདུག་བ། ཡིན་དུས་ཙམ་པ་ཡ་ད་ས་ཡ་30་དེ་འདྲས་ཨ་ནི་ཁོ་རང་གིས་སྤྲད་ཐུབ་མ་རེད་བ། དེ་ཡིན་དུས་ཨ་ནི་ཁོ་རང་ལ་ཐབས་ཤེས་མེད་བྱས་ཨ་ནི་མུ་མཐུད་ནས་ཨ་ནི་ཇོན་པུར་གྱི་ཨ་ནི་ཅིག་ཁྲིམས་ཁང་ལ་ཡ་ཡང་སེ་ཡང་སེ་འགྲོ་དགོས་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནང་བཞིན་ཨ་ནི་ཅིག་ཁྲིམས་ཁང་འདིའི་ནང་ལོགས་ཀྱི་ཨ་ནི་ཁྲིམས་དཔོན་རེད་བ། འདི་གི་མིང་ལ་ཡ་རི་ཏ་གོ་ཤིག་ལབ་ཀྱི་འདུག་བ། ད་མོ་རང་འདྲ་ཆ་བཞག་པ་ན་ལྐོག་ལ་ཡ་དངུལ་ཟ་མཁན་འདྲ་རེད་འདུག་བ། ཨ་ནི་མོ་རང་གིས་ཨ་ནི་ཨ་ཏུལ་ལ་ཡ་ཨ་ནི་སྒོར་མོ་འབུམ་5་ཨ་ནི་ཅིག་ཁྱེར་ཤོག་ལབ་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་ཨ་ཏུལ་གནས་སྟངས་ག་འདྲ་ཆགས་ལབ་པ་ཡིན་ན་ཨ་ནི་དང་པོ་ཁོ་རང་གི་ཨ་ནི་བཟའ་ཟླ་གིས་ཨ་ནི་ཁོ་རང་ལ་ཡ་ཨ་ནི་དངུལ་གྱི་དཀའ་ངལ་དེ་འདྲ་སྤྲད། དེ་ནང་བཞིན་དེའི་རྗེས་ལ་ཡ་ཁོ་རང་བཟའ་ཟླའི་ཨ་མ་གིས་ཨ་ནི་ཁོ་ལ་དཀའ་ངལ་དེ་འདྲ་སྤྲད། ད་ད་ལྟ་ཁྲིམས་ཁང་ལ་སླེབས་ཁྲིམས་གཏུག་དེ་འདྲ་བྱེད་དུས་ཙམ་པ་ཁྲིམས་ཁང་གི་ད་ཁྲིམས་དཔོན་གྱིས་ཡང་ཅིག་དངུལ་སློང་ཡ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་ཨ་ནི་ཅིག་ག་ཚོད་རེད་ད་ཨ་ཏུལ་ལ་ཡ་དཀའ་ངལ་ཤུགས་ཆེན་པོ་དེ་འདྲ་ཆགས་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་དེ་ནང་བཞིན་ཨ་ནི་དུས་ཚོད་ཅིག་ལ་ཡ་ཨ་ནི་ཁྲིམས་ར་འཚོགས་བཞིན་པའི་སྐབས་ལ་ཡ་ཨ་ནི་ཨ་ཏུལ་གྱིས་ད་ལྟ་ཁྲིམས་དཔོན་རི་ཏ་གོ་ཤིག་ལབ་ཡ་ཅིག་རེད་བ། མོ་རང་ལ་ཡ་ཨ་ནི་ད་ལྟ་ཨ་ནི་ཁོ་རང་གི་བཟའ་ཟླ་གིས་ཨ་ནི་ཁོ་རང་ལ་ཡ་ཨ་ནི་ཅིག་ཉེས་འཛུགས་བྱས་པ་རེད་བ། ཁྲིམས་གཏུག་ཡ་གི་ཨ་ནི་དེ་ཚོ་ནག་ཉེས་དེ་ཚོ་ཚང་མ་ཨ་ནི་རྩ་བ་ཉིད་ནས་བདེན་པ་མ་རེད། ཁོ་རང་ལ་ཨ་ནི་མ་ཉེས་ཁ་གཡོག་བྱས་སོང་ལབ་ནས་དེ་འདྲས་ལབ་འདུག་བ། ཡིན་པ་ན་དེ་ལ་ཡ་རི་ཏ་གོ་ཤིག་གིས་ཨ་ནི་ཨ་ཏུལ་ལ་ཡ་ག་རེ་ལན་འདེབས་བྱས་འདུག་ལབ་པ་ཡིན་ན་ག་རེ་ཡོད་རེད། མོ་ཁྱེད་རང་གི་ཨ་ནི་བཟའ་ཟླ་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་དེ་ལ་ཡ་ཨ་ནི་གནས་སྟངས་ད་ག་རང་རེད། དེ་འདྲས་རང་བྱུང་གི་རེད་ལབ་ནས་ད་ཁོ་རང་ལ་ཡ་དེ་ལབ་དུས་ཙམ་པ་ཡ་ཨ་ནི་ཨ་ཏུལ་ཁོ་རང་གིས་ཨ་ནི་ཁྲིམས་དཔོན་རི་ཏ་གོ་ཤིག་ལ་ཡ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་སྐྱེ་དམན་གྱི་ཨ་ནི་མ་ཉེས་ཁ་གཡོག་གི་ཨ་ནི་ཅིག་དྲང་པོ་མེད་པའི་གི་བསྙོན་འཛུགས་དེ་འདྲས་བྱས་བྱས་ཨ་ནི་ཁྱོ་ག་དེ་འདྲས་ག་ཚོད་ཞིག་རང་ཤི་རྒྱག་གི་ཡོད་རེད་ལབ་ནས་དེ་འདྲས་ཀྱི་ཨ་ནི་ཅིག་སྐད་ཆ་དེ་འདྲས་ཞིག་ལབ་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཨ་ཏུལ་ཁོ་རང་གི་བཟའ་ཟླ་ཀི་ཏ་ཡོད་རེད་བ། མོ་རང་གིས་ཨ་ནི་ཁྱེད་རང་ད་ལྟ་བར་དུ་ཤི་མི་འདུག་ཨ། ཁྱེད་རང་ད་དུང་བསྡད་འདུག་ཨ་ལབ་ནས་དེ་འདྲས་ཀྱི་ད་ལན་འདེབས་དེ་འདྲས་རྒྱག་ཤག་དེ་ལ་ཡ་ཨ་ནི་ད་ལྟ་ཁྲིམས་ཁང་གི་ཁྲིམས་དཔོན་ཡོད་རེད་བ། རི་ཏ་གོ་ཤིག་ཡོད་རེད་བ། དེ་གིས་ཨ་ནི་དེ་མཚམས་འཇོག་བྱས་དང་དེ་བཀག་ཚབ་ལ་ཡ་ཨ་ནི་མོ་རང་ཡིན་པ་ཡིན་ན་ཨ་ཏུལ་ལ་ཡ་ཨ་ནི་ཅིག་སེམས་ལ་ཕོག་པ་གི་ཕོག་ཐུག་འགྲོ་བ་གི་ཨ་ནི་སྐད་ཆ་དེ་འདྲས་བཤད་དུས་ཙམ་པ་ཡ་དེ་ལ་དངོས་གནས་བཤད་ན་བཀག་འགོག་བྱེད་དགོས་རེད་བ། དེ་ལས་ལྡོག་སྟེ་མོ་རང་ཅིག་ཆོབ་ཀྱི་རང་ལ་ཡ་ཨ་ནི་ངོས་འཛིན་བྱེད་པའི་རྣམ་འགྱུར་དེ་འདྲས་སྟོན་ཤག་འདི་གི་ཨ་ནི་ཅིག་ག་ཚོད་རེད་ད་ཨ་ཏུལ་གྱི་སེམས་ནང་ལ་ཡ་ཕོག་ཐུག་ཞེ་པོ་ཕྱིན་པ་གི་གནས་སྟངས་དེ་འདྲས་བྱུང་ཤག་ད་ནང་བཞིན་ཁྲིམས་དཔོན་རི་ཏ་གོ་ཤིག་ཡོད་རེད་བ། མོ་རང་གིས་ཨ་ནི་ནི་ཀི་ཏ་ཨ་ནི་ཁྲིམས་ར་ནས་མར་བཏོན་བྱས་ཨ་ནི་ཨ་ཏུལ་ལ་ཡ་ཨ་ནི་མོ་རང་གིས་ཨ་ནི་ག་རེ་ལབ་འདུག་ལབ་པ་ཡིན་ན་ཨ་ནི་ངས་ཀྱིས་ཧ་གོ་གི་ཡོད་རེད་བ། ཨ་ནི་ནི་ཀི་ཏ་མོ་རང་གིས་ཁྱེད་རང་ལ་ཡ་ཨ་ནི་ཅིག་བསྙོན་འཛུགས་བྱས་པའི་གི་ད་ནག་ཉེས་དེ་ཚོ་ཚང་མ་རྫུན་མ་ཡིན་པ་ངས་ཧ་གོ་གི་ཡོད། ད་ཁྱེད་རང་གིས་ཨ་ནི་དེ་ཁྲིམས་ཀྱི་དཀའ་ངལ་དེ་ཨ་ནི་སེལ་དགོས་ཡོད་ན་ཨ་ནི་མོ་རང་ལ་ཡ་ཨ་ནི་རྒྱ་གར་སྒོར་མོ་འབུམ་5་སྤྲད་དགོས་ཡ་གི་ཨ་ཏུལ་ལ་ཡ་དེ་འདྲས་ཀྱི་གདམ་ག་དེ་འདྲས་སྤྲད་ཤག་དེ་ཡིན་དུས་ཙམ་པ་ཡ་ད་གནས་སྟངས་དེ་འདྲས་ཆགས་དུས་ཁྲིམས་ཁང་ལབ་དུས་ད་དྲང་བདེན་སྤྲད་མཁན་དེ་འདྲས་རོ་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ནི་ཁྲིམས་ཁང་ནང་ལ་ཁྲིམས་དཔོན་གྱིས་ཡིན་པ་ནི་ད་ཁོ་རང་དངུལ་སློང་དེ་འདྲས་བྱས་ཡོད་དུས་ཙམ་པ་ཡ་དེ་གིས་ཨ་ནི་ཁོ་རང་དཔེ་ཅིག་ད་འུ་ཐུག་ཐབས་ཟད་ཡོད་ཅིག་རེད་བ། དེ་འདྲས་གནས་སྟངས་དེ་འདྲས་ཆགས་ཤག་ད་ནང་བཞིན་ཨ་ནི་ཐེངས་མ་ཅིག་ཡང་ཁྲིམས་ར་འཚོགས་བཞིན་པའི་སྐབས་ལ་ཡ་ཨ་ནི་ནི་ཀི་ཏ་གི་ཨ་མ་ཡོད་རེད་བ། འདི་གིས་ཨ་ནི་ཨ་ཏུལ་ལ་ཡ་ཨོ་ཁྱེད་རང་ད་དུང་ཡིན་པ་ཡིན་ན་ལས་གསོན་པོ་བསྡད་འདུག་བ། རེད་བ། ངའི་བསམ་པ་ལ་ཡ་ཨ་ནི་ངས་ཀྱིས་ཨ་ནི་ཁྱེད་རང་གྲོངས་ཚར་བའི་གི་ཨ་ནི་གནས་ཚུལ་དེ་འདྲས་རེད་བ། གསར་འགྱུར་དེ་འདྲས་ཅིག་གོ་གི་རེད་བསམ་ནས་ང་སྒུག་བསྡད་ཡོད་ལབ་ནས་དེ་འདྲས་ཀྱི་ད་ཨ་ཏུལ་ལ་ཡ་ཨ་ནི་ཅིག་བརྙས་བཅོས་བྱས་ཅིག་རེད་བ། དེ་འདྲས་གནས་སྟངས་དེ་འདྲས་བྱུང་ཤག་ལ་ཡ་ཨ་ནི་ཨ་ཏུལ་གྱིས་ལན་འདེབས་ག་རེ་བྱས་འདུག་ལབ་ན་ཁྱེད་རང་ཚོ་ཨ་ནི་ང་ཤི་ཚར་བའི་རྗེས་ལ་ཡ་ཁྱེད་རང་ཚོ་གིས་ཨ་ནི་སྐྱིད་པོ་ག་འདྲས་བཏང་གི་ཡིན་ལབ་ནས་དེ་འདྲས་ལབ་འདུག་བ། དེ་ལ་ཡ་ཨ་ནི་ནི་ཀི་ཏ་གི་ཨ་མ་གིས་ག་རེ་ལབ་འདུག་ལབ་ན་ཁོ་རང་ལ་ཡ་ཁྱེད་རང་ཤི་ཚར་བའི་རྗེས་ལ་ཡ་ཨ་ནི་ཁྱེད་རང་གི་ཨ་ནི་མི་གིས་ཨ་ནི་ང་ཚོ་ལ་ཡ་དངུལ་སྤྲད་ཀྱི་རེད། ཁྱོ་ག་ཤི་ཚར་བའི་རྗེས་ལ་ཡ་སྐྱེ་དམན་ལ་ཡ་ཡིན་པ་ཡིན་ན་ལས་ཨ་ནི་ཁྱོ་ག་གི་རྒྱུ་ནོར་དང་དེ་ཚོ་ལ་ཡ་ཨ་ནི་ལག་པ་འཆང་ཡ་གི་ཨ་ནི་ཐོབ་ཐང་དེ་ཨ་ནི་སྐྱེ་དམན་ལ་ཡ་ཨ་ནི་ཡོད་རེད་ལབ་ནས་ལབ་པ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་གནས་སྟངས་དེ་འདྲ་ཆགས་ཡོད་དུས་ཙམ་པ་ཡ་ད་ཨ་ཏུལ་ཁོ་རང་ཨ་ནི་ཕྱོགས་གཅིག་ནས་ཨ་ནི་ཁོ་རང་གི་བཟའ་ཟླའི་གི་ཨ་ནི་དཀའ་ངལ་ཞིག་སྤྲད་ཀྱི་ཡོད་རེད། འདི་སྒང་ལ་ཡ་བཟའ་ཟླའི་ནང་མིས་དཀའ་ངལ་སྤྲད་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་ཡ་ཨ་ནི་ཁྲིམས་ཁང་ནས་ཅིག་དཀའ་ངལ་སྤྲད་དེ་འདྲ་བྱེད་ཀྱི་ཡོད་དུས་ཙམ་པ་ཡ་ཨ་ནི་ད་ཡ་བྱས་མ་བྱས་བསམ་བློ་དེ་འདྲ་མང་པོ་ཞིག་བཏང་དུས་ཙམ་པ་ཡ་ཨ་ནི་ཁོ་རང་ལ་ཡ་ད་ཅིག་ཐབས་ཤེས་དེ་འདྲ་མེད་བྱས་ཐབས་ཤེས་ཟད་བྱས་རེད་བ། ཨ་ནི་མཐའ་མ་དེ་ལ་ཁོ་རང་ཨ་ནི་རང་ཤི་རྒྱག་ཡ་གི་ཨ་ནི་གདམ་ག་དེ་ཁོ་རང་གིས་ད་བདམས་པ་དེ་འདྲ་བྱུང་ཤག་ད་གལ་སྲིད་རང་ཤི་རྒྱག་པ་ཡིན་ན་དེ་ནི་ཁོ་རང་གི་བཟའ་ཟླ་ནི་ཀི་ཏ་གིས་ཨ་ནི་ཁོ་རང་གི་ནང་མི་ལ་ཡ་ཨ་ནི་དཀའ་ངལ་སྤྲད་ཐུབ་ཀྱི་མེད་པ་དེ་འདྲའི་འདྲ་བོ་ཅིག་ཁོ་རང་གིས་ཨ་ནི་མཐོང་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་རང་ཤི་རྒྱག་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་2024་ཨ་ནི་སྤྱི་ཟླ་12་ཀྱི་ཚེས་9་ལ་ཡ་ཨ་ནི་ཉེན་རྟོག་པ་གིས་ཁོ་རང་ནང་ལ་ཡ་ཨ་ནི་ཁོ་རང་རང་ཤི་རྒྱག་ཚར་བའི་གི་ད་ཕུང་པོ་ཅིག་ཡོད་རེད་བ། དེ་མཐོང་འདུག་བ། ཁོ་རང་གི་ཕུང་པོ་ཡོད་རེད་བ། དེའི་སྒང་ལ་ཡ་ཨ་ནི་དབྱིན་ཡིག་གི་ད་Justice is due ལབ་ནི་རེད་བ། ད་འདི་གི་ཨ་ནི་ཅིག་ག་ལབ་རེད། ད་དྲང་བདེན་ཡང་ན་བདེན་པ་ རྒྱལ་ཁ་རག་རྒྱུ་ལྷག་ཡོད་ལབ་ནས་ད་དེ་འདྲས་ཀྱི་ད་ཡི་གེ་དེ་འདྲས་བྲིས་ཤག་རེད་བ། ད་ནང་བཞིན་ཁོ་རང་གི་ཨ་ནི་སྐར་མ་90་ཅན་པའི་གི་ཨ་ནི་བརྙན་ཐུང་དེ་འདྲས་ཅིག་བཟོས་ཤག་རེད་བ། བརྙན་ཐུང་དེའི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ནི་ཀི་ཏ་མོ་རང་མཉམ་དུ་ཡ་ག་འདྲས་ཁ་ཐུག་ཡོད་མེད་དང་། ནི་ཀི་ཏ་གི་ནང་མི་དེ་ཚོས་ཀྱི་ཁོ་རང་ལ་ཡ་ཨ་ནི་ག་ཚོད་ཀྱི་དཀའ་ངལ་སྤྲད་ཡོད་མེད་ཅིག་རེད་བ། དེའི་གི་ད་བརྙན་ཐུང་དེ་འདྲས་ཅིག་བཟོས་ཤག་དེ་མཉམ་དུ་ཡ་ཨ་ནི་ཤོག་ལྷེ་24་ཅན་པའི་གི་ད་ཡི་གེ་དེ་འདྲས་བྲིས་ཤག་ད་དེ་ཡི་གེ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་རང་གི་ད་སྐད་ཆ་བཤད་རྒྱུ་ཅིག་རེད་བ། བརྙན་ཐུང་ནང་ལོགས་ལ་སྐད་ཆ་བཤད་རྒྱུ་ཅིག་རེད་བ། དེ་ཚོའི་གི་ཨ་ནི་ཅིག་དཔང་རྟགས་དང་དེ་ཚོ་ཚང་མ་ཨ་ནི་ཤོག་ལྷེ་24་ཡོད་པའི་གི་ཨ་ནི་ཅིག་ཡིག་ཆ་ཅིག་རེད་བ། དེའི་ནང་ལོགས་ལ་ཁོ་རང་གིས་གསལ་པོ་བཤད་ཤག་བརྙན་ཐུང་དེ་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་མར་ཁྱབ་དུས་ཙམ་པ་ཡ་ཨ་ནི་བརྙན་ཐུང་དེ་ཁྱབ་བསྒྲགས་ཞེ་པོ་འགྲོ་ཤག་ད་དེ་འགྲོ་དགོས་རྒྱུ་མཚན་ག་རེ་ལབ་ན་ཨ་ནི་ག་དུས་ཡིན་པ་ཡིན་ནའི་ལས་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་ད་ལྟ་སྟངས་འགྲོ་མཐོང་སྣང་འགྲོ་དེ་ག་རེ་ལབ་ན། ཨ་ནི་བཟའ་ཚང་གཉིས་ཡོང་བ་ཡིན་ན་ག་དུས་ཡིན་པ་ཡིན་ནའི་ལས་ཨ་ནི་བུད་མེད་དེ་གྱོང་རག་བསྡད་ཀྱི་ཡོད་འགྲོ་བ་དང་། ཨ་ནི་ཁྱོ་ག་ཡིན་པ་ན་ཨ་ནི་ཅིག་དཀའ་ངལ་དེ་འདྲ་ཅི་ཡང་མེད་པ་དང་རེད་བ། བཟའ་ཚང་གཉིས་བར་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་ཨ་ནི་ཁྱོ་གས་ཀྱིས་ཨ་ནི་སྐྱེ་དམན་གཏོང་རྒྱུ་ཡོད་འགྲོ་བ་དང་། དེ་འདྲས་མ་གཞི་ཨ་ནི་ཁྱོ་ག་ཨ་ནི་ཅིག་སྐྱེ་དམན་གྱིས་ཨ་ནི་སེམས་ཀྱི་དཀའ་ངལ་དེ་འདྲ་སྤྲད་བྱས་ཨ་ནི་འུ་ཐུག་ཐབས་ཟད་ཀྱི་ད་གནས་སྟངས་དེ་འདྲས་མང་པོ་ཅིག་ད་མར་སླེབས་ཀྱི་ཡོད་མ་རེད་བ། གནས་ཚུལ་དེ་ཚོ་མར་ཐོན་གྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཨ་ཏུལ་གྱི་གནས་ཚུལ་དེ་མར་འདུག་ཐོན་དུས་ཙམ་པ་ཡ་ཨ་ནི་མང་པོ་ཅིག་ལ་ཡ་ཡང་ཅིག་མཐོང་རྒྱ་འགྲོ་དང་། མང་པོ་ཅིག་ཡང་གཉིད་སད་འགྲོ་ཅིག་རེད་བ། དེ་གི་ད་ཅིག་ཁྱབ་བསྒྲགས་ཆེན་པོ་བྱས་ཅིག་རེད་བ། དེ་འདྲས་གནས་སྟངས་དེ་འདྲ་བྱུང་ཤག་ད་ཨ་ཏུལ་ཁོ་རང་གི་ཡང་ཁོ་རང་གྲོངས་ཚར་བའི་རྗེས་ལ་ཡ་ཁོ་རང་གི་ནང་ལ་ད་ཁོ་རང་གི་རེ་བ་ཁ་ཤས་ཤིག་འདུག་རེད་བ། ད་རེ་བ་དང་པོ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཁོ་རང་གི་ཨ་ནི་བཟའ་ཟླ་ནི་ཀི་ཏ་ཡོད་རེད་བ། མོ་རང་དང་མོ་རང་གི་ནང་མི་དེ་ཚོ་ཨ་ནི་ཁོ་རང་གྲོངས་ཚར་བའི་གི་ད་ཕུང་པོ་ཡོད་རེད་བ། དེའི་འགྲམ་ལ་ཡ་རྩ་བ་ཉིད་ནས་ཡོང་བཅུག་མི་དགོས་ལབ་ནས་དེ་འདྲས་ཀྱི་རེ་བ་ཅིག་རྒྱག་ཤག་ད་ནང་བཞིན་གཉིས་པ་དེ་ཨ་ནི་ཁོ་རང་གི་ད་བུ་ཅིག་ཡོད་རེད་བ། དེ་ནི་ཁོ་རང་གི་ད་ཨ་མ་དང་ད་ནང་བཞིན་ཁོ་རང་གི་སྤུན་ཀྱག་ཆུང་བ་དེ་ཚོའི་གི་ནི་རྩ་ལ་བཞག་དགོས་ཡོད། ཁོ་ཚོའི་གི་འགྲམ་ནས་ནི་ཁོ་རང་འཚར་ལོངས་བྱུང་བཅུག་པ་མ་གཞི་ཁོ་རང་གི་ནི་བཟའ་ཟླ་ནི་ཀི་ཏ་གི་ནི་རྩ་ནས་ནི་འཚར་ལོངས་རྩ་བ་ཉིད་ནས་བྱུང་བཅུག་འདོད་མེད་པ་གི་ད་དེ་འདྲས་ཀྱི་ད་ཁོ་རང་གི་རེ་བ་དེ་འདྲས་ཤིག་བཏོན་ཤག་ད་ནང་བཞིན་ཁོ་རང་གི་ནི་ག་རེ་ལབ་འདུག་ལབ་པ་ཡིན་ན་ཁོ་རང་གི་ད་ཕུང་པོ་ཅིག་ཡོད་རེད་བ། དེ་ནི་ཁོ་རང་ལ་ཡ་ཨ་ནི་དྲང་བདེན་ཁྲིམས་ཁང་ནས་དྲང་བདེན་མ་རག་བར་དུ་ཨ་ནི་དེ་ཕུང་པོ་དེ་རྩ་བ་ཉིད་ནས་ཨ་ནི་མེ་ལ་མ་སྲེག་རོགས་ཟེར་བ། ཨ་ནི་གལ་སྲིད་ཨ་ནི་ཁོ་རང་ལ་ཡ་ཨ་ནི་དྲང་བདེན་མ་རག་པའི་གི་གནས་སྟངས་དེ་འདྲ་ཅིག་བྱུང་བ་ཡིན་ན་ཁོ་རང་གི་ཕུང་པོ་དེ་མེ་བརྒྱབ་ཚར་བའི་གི་ཨ་ནི་གི་ད་ཅིག་གོ་ཐལ་ལབ་ན་འགྲིག་གི་འདུག་ཐལ་ལ་ཅིག་ཡོད་རེད་བ། འདི་ཨ་ནི་ཇོལ་པུར་གི་ད་ཁྲིམས་ཁང་ཅིག་ཡོད་རེད་བ། ཁྲིམས་ཁང་གི་ཕྱི་ལོགས་དེ་ལ་ཡ་གཏོར་ཤོག་འདི་གི་ཨ་ནི་ཁོ་རང་ཨ་ནི་གྲོངས་ཚར་དེ་ཡིན་པ་ཡིན་ན་ལས་ཁོ་རང་གི་ག་དུས་ཡིན་པ་ཡིན་ན་ལས་ཨ་ནི་རྒྱལ་ཁབ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་མི་ཅིག་གི་ཨ་ནི་སྲོག་དེ་ཨ་ནི་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་རིན་ཐང་ག་ཚོད་ཡོད་མེད་དེ་ཨ་ནི་ཁོ་རང་གི་ག་དུས་ནས་ད་བསླབ་བྱ་ལེན་ཡ་ཅིག་ཡོད་རེད་བ། དེ་འདྲས་བྱེད་ཀྱི་ཡིན་ལབ། མཐའ་མ་དེ་ལ་ཁོ་རང་གི་ཡི་གེ་ཨ་ནི་ཤོག་ལྷེ་24་ཡོད་པ་ཅིག་བྱས། སྐར་མ་90་ཙམ་ཡོད་པའི་གི་ཨ་ནི་བརྙན་ཐུང་དེ་འདྲས་ཅིག་བཞག་བྱས་མཐའ་མ་དེ་ལ་ཡ་ཁོ་རང་གྲོངས་པའི་གི་གནས་སྟངས་དེ་འདྲས་བྱུང་ཤག་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་མི་མང་གི་བརྙན་ཐུང་དང་ད་ཡིག་ཆ་དེ་ཚོ་ཨ་ནི་མཐོང་རེད་བ། དེ་མཐོང་དུས་ཙམ་པ་ཡ་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད་དེ་སྐོར་ལ་ཡ་ཨ་ནི་ཅིག་བགྲོ་གླེང་དེ་འདྲ་མང་པོ་བྱས་དེ་འདྲ་བྱས་བྱས་གནས་ཚུལ་དེ་ཅིག་ག་ཚོད་རེད་རྒྱ་གར་ཡོངས་རྫོགས་ལ་ཡ་ཨ་ནི་ཅིག་ཁྱབ་བསྒྲགས་ཆེན་པོ་བྱས་འགྲོ་ད་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་དུས་མཐའ་མ་དེ་ལ་ཡ་ཨ་ནི་ནི་ཀི་ཏ་མོ་རང་དང་ད་ནང་བཞིན་མོ་རང་གི་ཨ་མ་ནི་ཤ་བྱས། ཨ་ནི་ད་ནང་བཞིན་མོ་རང་གི་ཅོ་ཅོ་ཨ་ནུ་རག་ཁོང་ཚོ་གསུམ་ཨ་ནི་ཉེན་རྟོག་པ་གིས་ཨ་ནི་འཛིན་བཟུང་བྱས་ཀྱི་གནས་སྟངས་དེ་འདྲ་བྱུང་ཤག་འོ་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་དེ་མཚམས་བཞག་གི་ཡིན། བརྙན་ཐུང་གི་ཨ་ནི་སྤྲོ་བོ་བྱུང་ཡོད་པའི་གི་རེ་བ་ཞུ་གི་ཡོད། རྣམ་པ་ཚོ་ཨ་ནི་2025་ལོ་གསར་པ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ལོ་གསར་པའི་ནང་ལོགས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།